མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། དཔལ་འབྱོར་ལགས་ཀྱིས་བརྩམས་ནོ་གི་གཙུག་གཡུ་ཞེས་པ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། གཙུག་གཡུ་ལས་ལེའུ་13པ། ཚ་འདྲི་དང་བདེན་དཔང་། གལ་ཏེ་ད་དུང་སྔོན་ཆད་རྒྱབ་སྐྱུར་དང་ཕྱིན་ཆད་སྤང་བླང་གི་བསམ་པ་མེད་པར་མགུ་ཡུ་ཞུམ་པར་མ་བྱས་ན། བཀའ་ཁྲིམས་བཙན་པོའི་ཆད་པས་ཚར་གཅོད་བྱེད་རྒྱུ་གདོན་མི་ཟ། ཞེས་སྨྲས་པ་ན། དཔལ་ལྡན་གྱིས། ཁྲིམས་བདག་རིན་པོ་ཆེ་མཁྱེན། ང་ནི་མི་གཡོག་རྒྱུག་མཁན་ཞིག་ཡིན་པས། ཉིན་ལྟར་ལས་བྲེལ་གྱིས་མགོ་ལ་མེ་ཤོར་ཡང་གསོད་ལོང་མི་འདུག་པས། ཁྲིམས་ཡིག་དང་རྩ་ཚིག་སོགས་ཀྱི་ནང་དུ་དོན་གང་ཞིག་བཀོད་པ་མི་ཤེས་ཀྱང་། ཕ་མ་བཟང་བོའི་སློབ་གསོའི་བཀའ་དྲིན་གྱིས་བྱ་བ་གང་ཞིག་བགྱི་དགོས་པ་དང་། གང་ཞིག་སྤང་དགོས་པའི་བླང་དོར་གྱི་གནས་ནི་མ་འཆུག་ཙམ་གྱིས་ཤེས་མེད་ཀྱི་ཐོག་ལ། ད་བར་ངའི་ཨ་ཅག་གསལ་སྒྲོན་ལགས་ཀྱི་ཞབས་ཕྱིར་བྱས་ནས་ལོ་10ལྷག་ཙམ་གྱི་རིང་ལ། སྦྱིན་བདག་གི་བཀའ་དྲིན་སྙིང་བཅངས་ཀྱིས་སྲི་ཞུ་ལྷག་བསམ་ཟོལ་མེད་བྱས་དང་བྱེད་བཞིན་ཡོད་པ་ལས། ཁབ་སྐུད་པ་ཙམ་ཞིག་ཀྱང་རྐུ་བའི་སྣང་བ་མེད། སླད་མར་ཡང་གཞན་གྱི་རྒྱུ་ནོར་མ་བྱིན་ལེན་པའི་བསམ་བློ་ཙམ་ཡང་གཏན་ནས་མེད། ད་ལན་ནི་ཁྲིམས་འཛོལ་ཅི་བྱུང་ཕྱི་ཁ་མ་ལོན་ཀྱང་། བདག་ལ་མ་ཉེས་ཁ་གཡོག་འདི་ལྟ་བུ་ཞིག་བྱུང་བས་སེམས་པ་རབ་ཏུ་ཕམ། འོན་ཀྱང་དྲག་ཞན་མཐོ་དམན་ལ་མ་ལྟོས་པར། ཡུལ་མིན་བདེན་རྫུན་གྱི་བཀའ་ཁྲིམས་བདའ་འདེད་མཐར་ཐུག་པ་ཞིག་མཛད་དེ། དྲང་ཚིག་ཁྲིམས་ཀྱི་ཁོ་བོ་རྣམས་ཀྱིས་བདེན་པ་བདེན་ཐུབ་ཀྱི་ཁྲིམས་འདོན་ཞིག་གནང་ནས། བདེན་པའི་མཐའ་གསལ་ངེས་རེད་སྙམ་སྟེ་ཡིད་ཆེས་དང་རེ་སྨོན་ཆེན་པོས་ཁྲིམས་སར་བཅར་བ་ཡིན་པས། ཁྲིམས་བདག་རིན་པོ་ཆེ་ནས་ཡུལ་མིན་བདེན་རྫུན་གྱི་ཤན་འབྱེད་དཔྱིས་ཕྱིན་པ་ཞིག་གནང་སྐྱོང་ཡོད་པ་བཀའ་དྲིན་ཆེ། ཞེས་དད་གུས་དང་རེ་འདུན་ཟབ་མོས་ཞུ་བ་ཕུལ། དྲུང་ཡིག་གིས་འཕྱ་སྨོད་ཀྱི་ཁྲེལ་དགོད་བྱེད་བཞིན་དུ་འདི་སྐད་དུ། ཁྱོད་ཁ་བདེ་བོ་འདུག་ཅིང་། ཁ་མཁས་འདྲ་ཆགས་ཀྱིས་རྐུན་པོའི་ནག་ཉེས་བསུབ་ཐུབ་ག་ན་ཡང་། འདི་ག་ལས་ཁུངས་ནས་བརྟག་ཞིབ་བྱས་པའི་མཐར། དང་ཐོག་ཨ་ཅག་གསལ་སྒྲོན་ལགས་ཀྱིས་སྒྲུབ་རྫས་ནང་དུ་མགུ་ཡུ་བསྒྲིལ་ཏེ་ཁྱོད་ཀྱི་ལག་ཏུ་བླུགས་པ་དང་། དེ་ནས་སྐུ་ངོ་མདའ་དཔོན་གྱིས་ཁྱོད་ཀྱི་མིག་གི་མདུན་དུ་སྒྲུབ་རྫས་ཁ་འབྱེད་སྐབས་སུ་མགུ་ཡུ་མི་སྣང་བར་གྱུར་བ་ན། རྐུན་མ་ཁྱོད་མིན་ན་སུ་ཡིན། ཁྱོད་ལ་ཆ་མཚོན་ན། ང་ཚོས་ཁྱོད་ཆོམ་རྐུན་ཡིན་མིན་ཤན་འབྱེད་བྱ་རྒྱུའི་གནད་དོན་མ་ཡིན་པར། ཁྱོད་ཀྱིས་མགུ་ཡུ་ཕྱིར་འབུད་བྱས་ཏེ་སྔར་འགྱོད་ཕྱིར་འདུམ་བྱེད་དང་། ཡང་ན་བཀའ་ཁྲིམས་བཙན་པོའི་ཆད་པའི་འོག་ཏུ་རང་གིས་རང་མེད་པར་བཟོ་རྒྱུ་གཉིས་ཁྱེད་ཀྱིས་གདམ་ག་བྱ་རྒྱུ་དེ་རང་རེད། དེར་བརྟེན་ཁ་མཁས་འདྲ་ཆགས་ཀྱིས་ད་དུང་ང་ཚོར་མགོ་སྐོར་གཏོང་རྩིས་བྱེད་པ་ལས། ད་ལྟ་ལམ་སང་སྐུ་ངོ་ས་དབང་ཆེན་མོའི་མགུ་ཡུ་ཕྱིར་འབུད་བྱས་ན་ལེགས། དེ་ལྟར་མ་ཡིན་ཚེ་ཁྱོད་ནི་ཁྲིམས་ཆད་དྲག་པོའི་འོག་ཏུ་ཐར་ཐབས་མེད་པ་དེ་ད་དུང་ཤེས་ཀྱི་མི་འདུག་གམ། ཞེས་འཇིགས་སྐུལ་བྱས་མ་ཐག་ཏུ། དཔལ་ལྡན་གྱིས་རྐུན་མ་རྐུ་རྒྱུ་མ་བྱུང་བའི་གནས་ལུགས་རྣམས་ཡང་བསྐྱར་གཏུག་བཤེར་རྒྱག་རྩིས་བྱེད་སྐབས། གློ་བུར་དུ་ལྷན་རྒྱས་ཁང་གི་ཤེལ་ཁྲའི་ནང་ནས། མི་དཔོན་གྱིས་ལུས་ཀྱི་སྟོད་ཆ་རྣམས་བསྣར་ཏེ། སྐད་ཀྱི་ང་རོ་བསྒྲགས་པས། དྲུང་ཡིག་ལགས། མི་འདི་ནི་ལང་ཤོར་གྱི་རྐུན་མ་རྫབ་ཆེན་ཞིག་ཡིན་པས། ཁ་མཁས་རྫུན་སྒྲིག་གི་མགུ་ཡུ་ཕྱིར་འབུད་མི་བྱེད་ཅིང་། ད་ལྟ་སྐུ་ངོ་ས་དབང་ཆེན་མོས་མགུ་ཡུ་ལེན་པར་བཏང་གནང་འདུག་པས། རྐུན་མ་རྫབ་ཆེན་འདི་རྫུན་གཏམ་ལ་ཉན་ལོང་མེད་ལ། མི་ངན་འདི་ཚོའི་གྲས་ལ་རྩུབ་མོ་ལས་འཇམ་པོ་འགྲོ་ཁུངས་མེད་པར་བརྟེན། དུས་ཚོད་འཕྲོ་བརླག་གཏོང་བ་མ་གནང་། ཚ་འདྲི་ནན་མོ་ཞིག་གནང་སྟེ། གཞི་ནས་སྐད་ཆ་དྲང་བོ་ཤོད་ཀྱི་རེད། ཅེས་བཀོད་པ་དང་། དྲུང་ཡིག་གིས་གཡས་གཡོན་དུ་ལངས་ནས་ཡོད་པའི་སྐོར་བྱ་བ་རྣམས་ལ། ཁོ་མར་སྙོད་ཅིག་ཅེས་བཀའ་བཏང་། དེ་མ་ཐག་ཏུ་སྐོར་བྱ་བ་དེ་ཚོས། མི་མང་ལག་མང་གིས་དཔལ་ལྡན་ས་ཐོག་ལ་ཁ་བུབ་ཏུ་ཉལ་ནས་ལག་པ་དང་རྐང་བ་གཉིས་ཐག་གིས་བསྡམས་ཏེ། གཅིག་གིས་ཡར་བཏེགས་དང་གཅིག་གིས་མར་འཐེན། ཕྱུ་པའི་སྒམ་ཤམ་རྣམས་སྟོད་དུ་གཡོགས། དོར་མ་ནི་རྐང་བའི་ཉྭ་རིལ་བར་ཕུད། གཡས་གཡོན་གཉིས་ལ་རྟ་ལྕག་འདོམ་པ་གང་རེ་ཙམ་ཐོགས་པའི་སྐོར་བྱ་བ་ལུས་སྟོབས་ཆེ་བ་རེ་བླངས་ནས། རྟ་ལྕག་གཞུ་མཆོག་དབང་སར་བྱས་ཏེ་སྡོད་པའི་མཚམས་དེར། མི་དཔོན་གྱིས། ད་ཁྱོད་མགུ་ཡུ་ཕྱིར་འབུད་ཞུ་གི་ཡིན་ནི་མིན། ཞེས་དྲིས་པའི་ལན་དུ། དཔལ་ལྡན་གྱིས། ང་ནི་གཡུ་རྐུ་རྒྱུ་ཕར་བཞག་སྒྲུབ་རྫས་ནང་དུ་དངོས་པོ་ཅི་ཡོད་མིག་ཀྱང་ལྟ་རྒྱུ་མ་བྱུང་བས། དཔོན་པོས་བདེན་པ་བདེན་ཐུབ་ཀྱིས་ཞིབ་དཔྱོད་གནང་རོགས་གནང་། ཞེས་ཞུ་བ་ཕུལ་བ་ན། མི་དཔོན་རབ་ཏུ་ཁྲོས་ནས། གཞུས་ཤིག་རྟ་ལྕག་ཚད་ཐག་ཆོད་པ་20ཐམ་པ་གཞུས་ཤིག་ཅེས་བཤད་མ་ཐག་ཏུ། གཡས་གཡོན་གྱི་སྐོར་བྱ་བ་གཉིས་ཀྱིས་རེས་མོས་ཀྱིས་རྟ་ལྕག་མགོ་བོའི་སྟེང་ནས་བསྐོར་ཏེ་ཤུགས་ཀྱིས་བྲབས། ཁ་སང་འཇོར་ལྕག་100ཐམ་པ་གཞུས་ནས་དམར་སྨུག་ཏུ་འགྱུར་བའི་ཀླད་ཤའི་ཐོག་ཏུ་ད་དུང་ན་རྡུང་དྲག་པོ་འདི་ལྟར་ཕོག་པ་རིམ་བཞིན་ མཆེ་ཞགས་དམར་ནག་གི་ཁྲག་རྒྱུན་ཙིར་འཛིར་བྱེད། དཔལ་ལྡན་ནི་ཟུག་རྔུ་དྲག་པོས་མནར་ཏེ་དཔྲལ་བ་ནས་རྔུལ་ཆུའི་ཐིགས་པ་ཆད་མེད་ཟག་ཅིང་ཨམ་གཙིགས་བསྡམས་ནས་སོར་མོས་ས་ལ་སྦར་འདྲེད་རྒྱག་བཞིན་དུ། རྟ་ལྕག་20གཞུས་ཟིན་པའི་མཚམས་དེར། སླར་ཡང་དྲུང་ཡིག་གིས། ད་ཁྱེད་མགུལ་གཡུ་ཕྱིར་འབུལ་བྱའམ་མི་བྱ། ཞེས་དྲིས་པར། དཔལ་ལྡན་གྱིས་རྔུལ་ཆུའི་ཐིགས་པ་དང་བྲལ་བའི་ཁེངས་པའི་གདོང་བ་ཡར་བཏེགས་ནས། སྐད་གསང་མཐོན་པོས། མི་སུས་བརྐུས་པ་ཡིན་ཡང་དེའི་ས་ནས་མགུལ་གཡུ་བཞེས་རོགས་གནང་། ང་ནི་གང་ཡང་རྐུ་རྒྱུ་མ་བྱུང་། དཔོན་པོས་དྲང་འབྲེལ་གྱི་ཞིབ་དཔྱོད་གནང་རོགས་གནང་། ཞེས་ལན་བཏབ། དྲུང་ཡིག་ནས་ལག་པ་འཕྱར་འཕྱར་གྱིས་རྟ་ལྕག་གཞུ་སྟངས་བྱས་ཏེ་ཁ་ནས། ཁོས་ད་དུང་ཧམ་རྫུན་ཤོད་ཀྱིན་འདུག་གཞུས་ཤིག་ད་དུང་20ཐམ་པ་གཞུས་ཤིག་ཅེས་བཤད་པ་དང་། ཤུག་ཤུག་ཤུག་ཅེས་པའི་སྒྲ་དང་བཅས་ཏེ། རྟ་ལྕག་གི་སྣེ་ནི་གློག་འཁྱུག་པ་དང་འདྲ་བར། གཅིག་མཇུག་གཉིས་མཐུད་ཀྱིས་དཔལ་ལྡན་གྱི་ཀླད་ཤའི་ཐོག་ཏུ་བབས་ཤིང་། རྟ་ལྕག་གི་སྣེ་དགུང་དུ་འཕྱར་བའི་སྐབས་སུ། འགྲེང་བུར་སྦགས་པའི་ཁྲག་ཐིགས་རྣམས་རྩིག་པའི་ཐོག་ཏུ་ཡང་འཐོར་བར་གྱུར། དེ་ལྟར་ཚ་འདྲི་ལན་ཁ་ཤས་བྱས་རྗེས། དཔལ་ལྡན་ནི་དཔྲལ་བ་དང་གདོང་བ་ནས་རྔུལ་ཆུའི་ཐིགས་པ་ཕྲེང་ཐུམ་ཐུམ་དུ་ཟགས། ལུས་པོ་ཡོངས་རྫོགས་ཚ་ཟུག་དང་ན་ཟུག་གིས་ཁེངས་ཤིང་མཐར་རིད་པར་གྱུར། གློ་བུར་དུ་དམར་འཐོམ་ལངས་ནས་སྨུག་པ་གཏིབས་པ་ལྟར་ཅི་ཡང་མི་མཐོང་བར་དེ་རིང་དྲན་པ་ཐོར། དེ་ནས་སྐོར་བྱ་བས་ལྕག་གཞུ་མཚམས་བཞག་སྟེ་ལུས་པོ་དཀྲུག་དཀྲུག་བཏང་ནས་གན་རྐྱལ་ལོག་ཀྱང་། དཔལ་ལྡན་ནི་རོ་ཞིག་དང་འདྲ་བར་ཚོར་བ་གང་ཡང་མི་འདུག་པས། མི་དཔོན་དངངས་འཚབ་ཀྱིས་ལྷན་རྒྱས་ཁང་ནས་མར་ཡོང་སྟེ་ཚུལ་འདི་མཐོང་བའི་རྗེས་སུ། གདོང་དམར་བོར་འགྱུར་ཏེ། དྲུང་ཡིག་ལགས། མགུལ་གཡུ་ལག་པར་མ་སོན་གོང་དུ་ཁོ་ཤི་རུ་བཅུག་ན་ག་ལ་འགྲིག་ལྕག་གཞུ་མཚམས་བཞག་སྟེ་དྲན་པ་གསོ་རུ་མ་བཅུག་པར་གལ་ཏེ་ཤི་བ་ཡིན་ན། མགུལ་གཡུ་དྲུང་ཡིག་ལགས་ཁྱོད་རང་ལ་བདའ་འདེད་བྱེད་དགོས་བྱུང་ཡོང་། ཞེས་སྨྲས་པས་དྲུང་ཡིག་གིས་སྐོར་བྱ་བ་ཁ་ཤས་དཔལ་ལྡན་བཙོན་ཁང་དུ་སྐྱེལ་བར་བཏང་། ལྷན་རྒྱས་གྲོལ་བའི་རྗེས་སུ་ཕྱི་དྲོ་བཙོན་རོགས་ཚོ་དཔལ་ལྡན་གྱི་ཁ་ལ་ཆུ་གཏོར་བ་སོགས་བྱས་པས་རིམ་བཞིན་དྲན་པ་སོས་ཏེ་འདི་སྙམ་དུ་བསམས་སོ། ད་བར་ངའི་ཨ་ཅག་གསལ་སྒྲོན་ལགས་དང་སྐུ་ངོ་མདའ་དཔོན་གཉིས་ཀར་ལྷག་བསམ་རྣམ་དག་བྱས་ཀྱང་། ང་ལ་མ་ཉེས་ཁ་གཡོག་འདི་ལྟ་བུ་ཞིག་བྱུང་ཞིང་། ཁྲིམས་སར་གཏུགས་ནས་བདེན་པ་མཐའ་གསལ་ཡོང་རྒྱུའི་རེ་བ་ཟབ་མོ་བཅངས་ནས་ཡོང་ཡང་། ད་ནི་ཞིབ་དཔྱོད་ཁ་གསལ་ཡོང་རྒྱུ་ལྟ་ཅི། གནས་ལུགས་གསེད་བཀྲོལ་གྱི་ཞུ་བ་ཡང་ཉན་མཁན་ཡོང་ཁག་པོ་ཡིན་པ་མ་ཟད། ཡིན་མིན་བདེན་རྫུན་ཤན་འབྱེད་མ་བྱས་གོང་དུ་རང་སྲོག་གཅད་རྒྱུ་ཡིན་པ་གོར་མ་ཆག་གཟུགས་མེད་གྲིབ་སོའི་ཐོག་ནས་མི་དཀར་བོ་ལ་ཞྭ་ནག་གཡོགས་ཏེ་ནག་མེད་ཀྱི་ཉེས་མིང་ཁུར་ནས་གཏམ་དོན་གཉིས་ཀ་མེད་པར་ཤི་དགོས་བྱུང་ན་ག་ནས་འགྲིག་བསམ་སྟེ། ཁ་ནས་ཞུ་བར་འདི་ལྟར་ཐལ། ཀྱེ་ཀྱེ། གནམ་བསྐོས་བླ་མ་དཀོན་མཆོག་ངའི་རེ་བ་མཐའ་དག་སྟོང་ཟད་དུ་འགྲོ་བར་ཉེ་བས། ད་ནི་བདེན་པའི་ཐབས་ལམ་ཞིག་རང་གི་རྩོལ་བ་ལ་བརྟེན་ནས་མ་བཙལ་ཀ་མེད་བྱུང་སོང་། ཁྱེད་ཀྱིས་ང་ལ་བློ་སྟོབས་དང་ཤེས་རབ་སྩལ་དུ་གསོལ། ཞེས་སྨོན་ལམ་བཏབ་ནས། ད་གིན་རྟ་ལྕག་གཞུས་པ་ཡང་བརྗེད་དེ་ཡར་ལངས་རྩིས་བྱས་ཀྱང་། ན་ཟུག་དྲག་པོ་ལངས་པས་ཤུགས་རིང་ཞིག་བྱུང་སྟེ་རང་སར་བསྡད། ཚུལ་འདི་བཙོན་རོགས་ཚོས་མཐོང་བས། ཚུར་རྒྱུགས་ཡོང་སྟེ་རོགས་བྱེད་རྩིས་བྱེད་པའི་མཚམས་འདིར། གློ་བུར་དུ་སླར་ཡང་གནམ་སྒོ་འབྱེད་པའི་སྒྲ་སྟེ། ཨར་ཞེས་པའི་སྒྲ་གྲགས་པ་དང་། དེ་མུར་དལ་ཞིང་ལྗིད་པའི་རྡོག་སྒྲ་ཞིག་ཐོས་པ་ན། བཙོན་པ་རྣམས་ལྕེ་ནང་གི་དབུགས་ཀྱང་བསྡམས་ཏེ། ཡང་སུ་ཁྲིད་ཡོང་སྙམ་པའི་ཚེ། བཙོན་སྲུང་བ་རྒད་པོ་དེ་ཐད་ཀར་ཁང་ཆུང་གི་སྒོ་འགྲམ་དུ་ཡོང་ནས། དཔལ་ལྡན། མར་ཤོག་ཅིག་ཅེས་བརྗོད་པ་ཐོས། དཔལ་ལྡན་གྱི་སེམས་ལ། ད་ཡིན་ན་གསོད་རྩིས་རང་བྱེད་ཀྱིན་འདུག་པས། ད་ལན་ངེས་པར་དུ་བྲོས་ཐབས་ཤིག་བྱེད་པ་བསམས་ཏེ། དལ་བུར་ལངས་རྗེས་བཙོན་རོགས་གཉིས་ཀྱིས་བསྐྱོར་ཏེ་རྒད་པོའི་རྗེས་སུ་སོང་། སྐས་འཛེག་གི་སྟེང་དུ་སླེབས་སྐབས་བཙོན་རོགས་གཉིས་ཕྱིར་ལོག་དཔལ་ལྡན་གྱིས་ལྷན་རྒྱས་ཁང་གི་ཤེལ་དྲའི་ཕྱོགས་སུ་བལྟས་པས་མི་དཔོན་མཐོང་རྒྱུ་མི་འདུག་ལ། གཟུགས་མཐོང་གི་བར་ཁྱམས་དུ་དྲུང་ཡིག་དང་སྐོར་བྱ་བ་གཅིག་ཀྱང་མཐོང་རྒྱུ་མི་འདུག་པས། ད་ནི་ག་རེ་བྱེད་གྲབས་ཡོད་དམ་སྙམ་སྟེ། བཙོན་སྲུང་བ་རྒད་པོ་དེའི་གདོང་ལ་བལྟས། རྒད་པོ་དེས་སྐད་ཆ་ཚིག་གཅིག་ཀྱང་མ་བཤད་པར་དཔལ་ལྡན་གྱི་རྒྱབ་ཕྱོགས་མཛུབ་མོར་བཙུགས་ཙམ་བྱས་ནས་ཁ་ཕྱིར་ཕྱོགས་བསྟན་སོང་། དཔལ་ལྡན་ནི་ཚུལ་འདི་མཐོང་བ་ན། གང་ཡིན་མ་རྟོགས་པར་རྒད་པོས་མཛུབ་མོ་འཛུགས་སའི་ཕྱོགས་སུ་བལྟས་པ་ན། བསམ་ཡུལ་ལས་འདས་པ་ཞིག་ལ་རང་ཉིད་ཀྱི་སྡོད་གྲོགས་བུ་མོ་བདེ་སྐྱིད་རང་གི་རྒྱབ་ཏུ་ལངས་ནས་ཡོད་པ་མཐོང་། དཔལ་ལྡན་ནི་དགའ་ཚོར་དང་ཞེད་སྣང་ཆབས་ཅིག་ཏུ་སྐྱེས་ཏེ། བདེ་སྐྱིད། རང་གང་འདྲ་བྱས་ནས་ཡོང་བ་ཡིན་ནམ། ཞེས་དངངས་འཚབ་ཀྱིས་དྲིས། བདེ་སྐྱིད་ཀྱིས་དཔལ་ལྡན་གྱི་ལག་ངར་ནས་བཟུང་སྟེ་གདོང་ལ་ཞིབ་པར་བལྟས་ནས། དཔལ་ལྡན། ཉི་མ་གཉིས་ལས་མ་སོང་བར་འདི་འདྲ་ཞིག་ཆགས་འདུག་སྡུག་པོ་ཞེ་དྲག་བཏང་བྱུང་ངམ། ཞེས་མིག་ཆུ་ལྷང་ལྷང་དུ་བཏང་། དཔལ་ལྡན་གྱིས་གཡས་གཡོན་དུ་ལྟ་སྐབས་མི་སུ་གཅིག་ཀྱང་མེད་སྟབས། ཅུང་སེམས་པ་ལྷོད་དུ་བབས་ཏེ་བདེ་སྐྱིད་ལ། སེམས་པ་མ་སྐྱོ། གང་བྱུང་བྱས་མ་བྱུང་། རྟ་ལྕག་རེ་གཉིས་གཞུས་པ་ལ་ ཧ་ལས་རྒྱུ་གང་ཡོང་། དེ་ལས་རང་ཇི་ལྟར་ཡོང་བ་ཡིན་པ་ཤོད་དང་། ཞེས་སེམས་གསོ་གཏོང་བ་དང་ཆབས་ཅིག་སྐད་ཆ་གཞན་དུ་ཡོད། བདེ་སྐྱིད་ཀྱིས་དཔལ་ལྡན་ཁུག་ཀྱོག་ཅིག་ཏུ་ཁྲིད་དེ། དལ་བུར་ས་ཐོག་ཏུ་འདུག་ཏུ་བཅུག་རས་བྲིས་ཤིག་གི་ནང་ནས་ཁོག་ཕྲུག་ཆུང་ཆུང་ཞིག་བཏོན་ཏེ། ཐུར་མ་དང་མཉམ་དུ་དཔལ་ལྡན་གྱི་ལག་ཏུ་སྤྲད། དཔལ་ལྡན་གྱིས་ཁོག་ཕྲུག་ནང་ནས་ཐུར་མ་གང་བླངས་པས། ཚགས་ཤའི་དུག་ཧྲུག་རླངས་པ་འཚུབ་འཚུབ་ཅིག་ཡོད་པ་མཐོང་ནས། གད་མོ་དགོད་བཞིན་དུ་ཟོས་པ་ན། བདེ་སྐྱིད་ཀྱང་དགའ་ཚོར་གྱིས་གད་མོ་ཤོར་ཏེ་འཛུམ་དམུལ་དམུལ་ངང་འདི་སྐད་དུ། དཔལ་ལྡན། དེ་རིང་སྔ་དྲོ་ངས་བཙོན་སྲུང་བ་རྒད་པོ་འདི་ལ་རྔན་པ་ཕྲན་ཙམ་སྤྲད་དེ། དཔལ་ལྡན་ཐུག་པར་གཏོང་རོགས་ལབ་པས། ཕྱི་དྲོ་ལྷན་རྒྱས་གྲོལ་མཚམས་མི་མེད་དུས་ཤོག་ཟེར། ངས་ད་ལྟ་དུག་ཧྲུག་འདི་ཁུར་ནས་ཁྱོད་རང་ཐུག་པར་ཡོང་བ་ཡིན། ཅེས་སྨྲས་ཏེ། དཔལ་ལྡན་གྱིས་དུག་ཧྲུག་ཟ་བའི་ཚུལ་ལ་ལྟ་བཞིན་དུ། དཔལ་ལྡན་གྱིས། རང་ལ་ཤ་ཉོ་བྱེད་དངུལ་ག་ནས་བྱུང་ངམ། ཞེས་དྲིས་པའི་ལན་དུ། ངའི་ཨ་མ་འདས་པོ་དེས་སྟེར་བའི་ཚིག་ཁེབས་ཤིག་ཡོད་པ་དེ་བཙོང་བ་ཡིན། ཞེས་བདེ་སྐྱིད་ཀྱི་ཁ་ནས་ཤོར་མ་ཐག་ཏུ། དཔལ་ལྡན་མི་སྐྱིད་པ་བྱེད་པར་དོགས་ནས་འཕྲལ་དུ་སྐད་ཆ་གཞན་དུ་ཁྲིད་དེ་གློ་བུར་དུ་གདོང་བ་ལྷོད་ཅིང་དོ་ནན་གྱི་སྒོ་ནས། དཔལ་ལྡན། དེ་རིང་ང་འདིར་ཡོང་དོན་གལ་ཆེན་ཞིག་ཡོད། ཁ་ཉིན་དཔལ་ལྡན་རང་འཛིན་བཟུང་བྱས་པའི་རྗེས་སུ་ཨ་ཅག་གསལ་སྒྲོན་ལགས་ནི་ནམ་ཀུན་དང་མི་འདྲ་བར། དངངས་འཚབ་ཀྱིས་ལྕགས་སྒམ་ཞིག་གི་ནང་དུ་ཡེ་ཤེས་མཁའ་འགྲོའི་གྱོན་ཆས་རྣམས་སྡོམ་པ་ལ་སོགས་པའི་བྲེལ་འཚུབ་ཡུན་རིང་བྱེད་པ་དང་། དེ་རིང་ཞོགས་པ་སྔ་མོ་ནས་སྐུ་ངོ་མདའ་དཔོན་གྱིས་གཡོག་པོ་གཉིས་རྟ་ཞོན་ནས་མཁའ་འགྲོའི་གསུམ་ཁྲིད་དེ་སླེབས་པའི་རྗེས་སུ། ཨ་ཅག་གསལ་སྒྲོན་ལགས་ཀྱིས་གློ་བུར་དུ་ཡེ་ཤེས་མཁའ་འགྲོ་ལ་གཞིས་ཀ་རྩེའི་བཀྲ་ཤིས་ལྷུན་པོར་མཆོད་མཇལ་ཞུ་བར་ད་ལྟ་རང་འགྲོ་རྩིས་ཀྱིས་སོང་བ་དང་། ཡེ་ཤེས་མཁའ་འགྲོ་ལགས་འགྲོ་འདོད་མེད་པར་མིག་ཆུ་བཏང་ནས་འགྲོ་མི་དགོས་པའི་ཞུ་བ་བརྒྱབ་ཀྱང་། ཨ་ཅག་གསལ་སྒྲོན་ལགས་ཀྱིས་ཁྲོ་བ་ཆེན་པོས་གཤེ་གཤེ་བཏང་སྟེ། ཐབས་ཤེས་མེད་པར་མཐར་གཡོག་པོ་ཚོས་ཁ་འགུལ་རིང་། ཡེ་ཤེས་མཁའ་འགྲོ་ལགས་ཀྱིས་མིག་ཆུ་གཏོང་བཞིན་དུ། ཡི་གེ་འདི་བྲིས་ནས་དཔལ་ལྡན་རང་ལ་སྤྲོད་གསུང་གིན་འདུག་ཟེར་བཞིན་ཤོག་ལྷེ་ཞིག་ཨམ་ཕྲག་ནས་བཏོན་ཏེ་དཔལ་ལྡན་ལ་སྤྲད། དཔལ་ལྡན་གྱིས་ལག་པར་བླངས་ནས་བལྟས་པས་བཀའ་བཤད་འདི་འདྲ་ཞིག་བྲིས་འདུག་ཀ་ཁ་སློབ་པའི་དུས་ནས་ལེགས་འདྲིས་པའི། ཁ་ཞེ་གཉིས་མེད་བརྩེ་བའི་སྨོན་འདུན་ཁྱོད། ཀ་དུས་མཇལ་རྒྱུའི་ཉིན་ཞིག་ཨེ་ཡོང་སྙམ། ང་ནི་ཉིན་མཚན་ཀུན་ཏུ་སེམས་པ་གཏོང་། ཅ་རེར་ཁྱོད་ཉིད་ལྷག་པར་དྲན་པས་ན། ཆ་ལུགས་ཉམས་ཤིང་ལུས་ཀྱི་ཤ་ཡང་བྲི། ཇ་ཆང་ལ་སོགས་ཟས་ཀྱི་འདོད་པ་བྲལ། ཉ་གང་ཟླ་བའི་གདོང་ཡང་མཆི་མས་ཕྱིར། རྟ་མང་རྒྱལ་པོའི་བཀའ་ལྟར་བརྩམས་པ་ཡི། ཐ་ཚིག་ཁྲོ་བོའི་ཐག་བཅད་སྐྱེལ་མ་ཡིས། ད་ལན་ང་ནི་གཞིས་རྩེའི་ཕྱོགས་སུ་མངགས། མནའ་ཆུའི་འགག་བར་ཅི་ཡོང་ཆ་མ་རྟོགས། དཔའ་བློ་དྲག་སྟེ་ལྷ་ཆོས་མ་ནུས་ཀྱང་། ཕ་མའི་བཀའ་ནི་འགོང་བར་མི་སྤོབས་པས། བ་ཚྭའི་ཆུ་ལ་སྤྱན་འདྲེན་ངོ་མེད་ཀྱིས། མ་ཉམས་ཆེ་ཞལ་མཇལ་བའི་སྐལ་བ་བྲལ། ཙཱ་རི་ལ་སོགས་གནས་ཆེན་མི་མཇལ་ཡང་། ཚ་ཞག་བདུན་གྱི་བསྐལ་བའི་ཆོས་སྡེ་ཆེར། ཛ་དྲག་འགྲུལ་གྱི་ཤར་ཏེ་རྟེན་བཟང་ལ། དབའ་ལར་ཉིན་མཇལ་སྨོན་ལམ་གསོལ་འདེབས་ཞུ། ཤ་ཉེའི་ཕུང་པོ་ངད་ཀྱིས་མ་འཇིག་ཀྱང་། བཟའ་བཏུང་མཉམ་སྤྱོད་མི་ཚེའི་གཏན་གྲོགས་ལ། ཨ་ཅག་མཐུན་ཞིབ་མི་འཇིག་ངེས་པས་ན། ཡ་ངའི་ཚུལ་འདི་བསམ་ཚེ་སྙིང་རེ་གདུང་། ར་ས་འཁྲུལ་སྣང་ཡིད་བཞིན་ནོར་བུ་ལ། ལ་རྒྱ་ཟབ་མོས་བཅིངས་པའི་ངེད་གཉིས་ནི། ཤ་ཚ་མི་ལོ་སྐྱེ་བ་ཕྱི་མ་རུ། ས་སྟེང་ཁྱོ་ཤུག་ཟུང་འདིའི་སྨོན་ལམ་ཐོབ། ཧ་ལས་རྣམ་པར་དག་པའི་བདེ་སྐྱིད་ནི། ཧ་ཅང་བརྩེ་སེམས་གཡོ་མེད་འཛག་པས་ན། ཨ་ཙི་ཁྱོད་ཀྱི་མཛའ་མོར་མི་རིགས་ཀྱི། ཨ་གསར་བློ་འགྱུར་སྤངས་ཏེ་འགྲོགས་པར་མཛོད། ཅེས་སོ། བཀའ་བཤད་ཀློག་ཟིན་པ་དང་དཔལ་ལྡན་ཡིད་བླང་བླང་བོར་བདེ་སྐྱིད་ལ། ཡེ་ཤེས་མཁའ་འགྲོ་ལགས་ཐོན་ཁར་རང་ལ་ད་དུང་གང་ཟེར་གྱི་འདུག་གམ། ཞེས་དྲིས་པར། བདེ་སྐྱིད་ཀྱིས། ཡེ་ཤེས་མཁའ་འགྲོ་ལགས་ཐོན་ཁར། ང་ལ་སྲིད་ཆེན་གྱི་སྐྲ་གཞུག་ཆ་གཅིག་རྔན་པར་གནང་བ་དང་། ང་ནི་གཞིས་ཀ་རྩེར་མཆོད་མཇལ་དུ་རྒྱུགས་གསུང་གི་འདུག་ཅིང་། མ་མཐར་ལོ་ཤས་ཤིག་དེ་གར་སྡོད་རྩིས་འདུག་པས། བདེ་སྐྱིད་རང་གིས་དཔལ་ལྡན་ལ་རོགས་པ་ཡག་པོ་བྱས་ཏེ་མཐར་ཁྱེད་གཉིས་འགྲིག་པ་བྱེད་རོགས་གསུང་གི་འདུག་ཅེས་འཚེར་སྣང་གི་རྣམ་པས་བཤད་པ་དང་། དེ་མ་ཐག་ཏུ་བདེ་སྐྱིད་དངངས་འཚབ་ཀྱིས་ཨམ་ཕྲག་ནས་ཤོག་དྲིལ་ཞིག་བཏོན་ནས་ལག་པར་བཟུང་སྟེ་དཔལ་ལྡན་ལ། དཔལ་ལྡན། ངས་མ་མཐོང་དགུ་མཐོང་འདི་འདྲ་ཞིག་མཐོང་བྱུང་། མདང་ནུབ་ཚོང་དཔོན་དང་ཡེ་ཤེས་མཁའ་འགྲོ་ལགས་གཉིས་གཟིམ་ཚར་བའི་རྗེས། ཨ་ཅག་གསལ་སྒྲོན་ལགས་ནི་གཟིམ་ཆུང་ཀ་གཅིག་གི་ཤེལ་སྒོའི་མདུན་དུ་ཕྱོགས་ནས། ལག་པ་གཉིས་ཀྱིས་ཕྱུ་པའི་བྲང་ཁ་ནས་ཐོན་ཏེ། སྐེ་ལ་ཕར་ལྟ་ཚུར་ལྟ་བྱེད་ཀྱིན་འདུག་ངས་ཤེལ་སྒོའི་འགྲམ་གྱི་སྒོ་སྲུབས་ནས་ལྟ་སྐབས་ཨ་ཅག་གསལ་སྒྲོན་ལགས་ཀྱི་སྐེ་ལ་གཡུ་ཞིག་བཏགས་ཡོད་པ་དེ་མཐོང་སྟེ་ཞིབ་པར་བལྟས་པས། གཡུ་དེ་ནི་ཡེ་ཤེས་མཁའ་འགྲོ་ལགས་ཀྱི་སྐེ་ལ་ཡོད་པ་དེ་རང་རེད། དཔལ་ལྡན་རང་ཨ་ཅག་གསལ་སྒྲོན་ལགས་ཀྱིས་སྐུ་ངོ་མདའ་དཔོན་ལ་གཡུ་ཞིག་སྐྱེལ་བར་བཏང་བ་དེ་བརྐུས་པ་རེད་ཅེས་བཙོན་འཇུག་བྱས་པར་བརྟེན། ང་དོགས་པ་ཆེན་པོ་སྐྱེས་ཏེ་མུ་མཐུད་ལྟ་ཞིབ་བྱས་པས། ཤེལ་སྒོའི་ནང་དུ་ཡུན་རིང་ཕར་ལྟ་ཚུར་ལྟ་བྱས་རྗེས། ཨམ་ཕྲག་ནས་ཡི་གེ་ཞིག་བཏོན་ཏེ་ཀློག། སྐབས་རེ་འཛུམ་འཚེར་འཚེར་བྱེད་པ་དང་། སྐབས་རེ་གདོང་ནག་པོ་བསྟན་ཏེ། སླར་ཡང་ཡི་གེའི་མགོ་ནས་ཐེངས་གཉིས་པ་ལྟ་བའི་སྐབས་སུ། གཟིམ་སྦུག་ནས་ཚོང་དཔོན་གྱིས་བློ་གསལ་བར་མ་ཆད་པ་ཞིག་བརྒྱབ་སོང་བས། ཨ་ཅག་གསལ་སྒྲོན་ལགས་འཇིགས་དངངས་ཆེན་པོས་ཡི་གེ་དེ་དང་གཡུ་གཉིས་འཚུབ་འཚུབ་ཀྱིས་རེ་ཞིག་ལ་བསྒྲིལ་ཏེ། མགྱོགས་མྱུར་རྐང་ལྕགས་ཤིག་བརྒྱབ་སྟེ། གདུང་མའི་གསེབ་ཏུ་བཅུག་ནས་གཟིམ་སྦུག་ཏུ་ཉལ་བར་སོང་། ཚུལ་འདི་རྣམས་མཐོང་བ་ན། ང་ནི་ཡ་མཚན་ཆེན་པོ་སྐྱེས་ཤིང་། དཔལ་ལྡན་རང་བཙོན་གྲོལ་ཡོང་རྒྱུར་ཕན་ཐོགས་མེད་དམ་སྙམ་སྟེ། ངས་གདུང་གསེབ་ནས་རས་བྲིས་དེ་བཏོན་ཏེ། གཡུ་ནི་གཞན་གྱིས་འཕྲོག་པར་དོགས་ནས་ངའི་ནང་དུ་སྦས་བཞག་ཡོད། ཡི་གེ་དེ་འདིར་ཁྱེར་ཡོད་པས། དཔལ་ལྡན་རང་ཕན་ཐོགས་ཡོད་མེད་ལྟོས་དང་། ཞེས་ཤོག་དྲིལ་དེ་ལག་ཏུ་སྤྲད། དཔལ་ལྡན་གྱིས་དེ་རྣམས་ཐོས་པ་ན། གདོང་ཡང་དམར་བོར་འགྱུར་ནས་མགྱོགས་མྱུར་ཡི་གེ་དེ་ཚུར་བླངས་ཏེ་བལྟས། ཡི་གེ་ཕྱེད་ཙམ་ཀློག་ཟིན་མཚམས་སུ། དཔལ་ལྡན་ནི་མིག་གཉིས་འབུར་ཚུགས་སུ་ཡི་གེར་ལྟ་བཞིན་དུ། དབུགས་ཀྱི་རྔུབ་སྟངས་ཇེ་དྲག་ཏུ་སོང་། ཡ་སོས་མ་སོ་བཏབ་ནས་ཨམ་གཙིགས་བསྡམས་པར་བྱེད་ལ། རབ་ཏུ་ཁྲོ་བས་ལུས་པོ་ཡང་སིག་སིག་འདར་བའི་ངང་ཚུལ་འདིར། བདེ་སྐྱིད་དངངས་འཚབ་ཀྱིས་དཔལ་ལྡན་གྱི་གདོང་ལ་བལྟས་ནས་བསྡད་པ་དང་། ཡི་གེ་བཀླགས་ཟིན་མ་ཐག་ཏུ་དཔལ་ལྡན་ལ། ཡི་གེའི་ནང་དུ་ག་རེ་བྲིས་འདུག་གམ། ཞེས་འཚབ་འཚུབ་ངང་དྲིས། དཔལ་ལྡན་ནི་སྔར་ནས་དབུགས་ཀྱང་ཧད་དེ། མིག་གཉིས་འཕུར་ཚུགས་སུ་ལྟ་ཞིང་བྱས་ནས། སྐད་ཀྱི་ང་རོ་དྲག་པོས། བདེ་སྐྱིད། ད་ཡིན་ན་ངས་ཚང་མ་ཧ་གོ་སོང་། གཡུ་རྐུ་མཁན་སུ་ཡིན་པ་རྩད་ཆོད་པ་མ་ཟད། ངས་སྦྲ་ནག་སྐུ་ངོ་རྫོང་ཞེས་པ་དེ་ཡང་རྙེད་སོང་། ཡག་བྱུང་། བདེ་སྐྱིད་རང་གིས་ང་ལ་ཕན་ཐོགས་པའི་ལས་ཀ་ཆེན་པོ་ཞིག་བསྒྲུབས་འདུག། ཁྱོད་ཀྱིས་ད་དུང་ང་ལ་ལས་ཀ་བཟང་བོ་ཞིག་གྱིས་དང་། རང་ད་ལྟ་ལམ་སང་བཀག་ནི་སྒོ་བཞིའི་འོག་ནས་ཁ་སང་ང་ལ་ཐོབ་པའི་གྲི་དེ་ལེན་པར་ཕྱིན་ནས་འདིར་སྐྱེལ་བར་ཤོག་ཅིག། ཉི་མ་དེ་རིང་དགྲ་ཤ་ལེན་རྒྱུའི་དུས་ལ་བབ་པས། བདེ་སྐྱིད་མགྱོགས་པོར་རྒྱུགས་དང་། ཞེས་དཔུང་བར་ལྕག་ལྕག་བཏང་ནས་བཤད། བདེ་སྐྱིད་སེམས་ཁྲལ་ཆེན་པོས། དཔལ་ལྡན། ད་ལྟ་ཁྱོད་རྟ་ལྕག་གཞོན་ནས། གོམ་པ་ཡང་ཡག་པོ་རྒྱག་ཐུབ་ཀྱི་མི་འདུག་པས། དགྲ་ཤ་ལེན་སྟངས་དེ་ལྟར་བྱས་ན་ག་ནས་འགྲུབ། ད་ནི་བླ་གཡུ་རྐུ་མཁན་སུ་ཡིན་གྱི་བདེན་དཔང་ང་ཚོའི་ལག་ཏུ་ཡོད་སྟབས། རྐུན་མ་ངོ་མ་དེ་བཙོན་དུ་འཇུག་རྒྱུའི་དུས་ལ་བབ་པས། ཁྱོད་ཀྱིས་གྲི་རྒྱག་དགོས་དོན་ཅི་ཡོད། དཔལ་ལྡན་རང་བསམ་བློ་ཡག་པོ་ཐོངས་དང་ཞེས་ལབ། དཔལ་ལྡན་གྱིས་རྒྱུ་མཚན་དང་ལྡན་པའི་སྐད་ཆ་དེ་རྣམས་ཡུད་ཙམ་རིང་ལ་བསམ་གཞིག་བྱས་པའི་མཐར། སེམས་ཐག་ཆོད་པས། དེ་རིང་རེད། ར་སྤུའི་འུར་རྡོས་ར་ཡི་རྐང་བ་གཅོག་གི་ཡིན། ང་ཕྱི་ལ་མ་ཕྱིན་ཀྱང་འགྲིག། ཡིན་ན་ཡང་དོན་དག་གལ་ཆེན་ཞིག་ཡོད་པས། བདེ་སྐྱིད་རང་གིས་ཡག་པོ་སྒྲུབ་ཐུབ་ན་ང་བཙོན་གྲོལ་ཡོང་ངེས་རེད། དེ་ཁྱོད་ཀྱིས་སྒྲུབ་ཐུབ་བམ། ཞེས་དྲིས་པས། བདེ་སྐྱིད་ཀྱིས་ཐེ་ཚོམ་མེད་པའི་ཚིག་ཐག་ཆོད་པོས་སྨྲས་པ། དཔལ་ལྡན་རང་སྐྱོབ་ཐུབ་ན་ང་དེ་ལས་དགའ་བ་མི་འདུག་པས། ག་རེ་བྱེད་དགོས་ཀྱང་བྱེད་རྒྱུ་ཡིན། བསྐོར་མི་ཐུབ་པའི་མཚོ་དང་བརྒལ་མི་ཐུབ་པའི་ལ་ག་ནས་ཡོང་། ཁྱོད་ཀྱིས་དོན་དེ་ཏན་ཏན་སྒྲུབ་ཐུབ་ཀྱི་རེད། ཅེས་ཆོད་སེམས་མཚོན་པར་བྱེད། དཔལ་ལྡན་ནི་དགའ་སྣང་ཆེན་པོ་སྐྱེས་ཏེ། འཛུམ་མདངས་ཕྱུང་བཞིན་དུ་ཡི་གེ་དེ་བདེ་སྐྱིད་ཀྱི་ཨམ་ཕྲག་ཏུ་བླུགས་ནས། སྐད་ཤུགས་ཆུང་བས་རྣ་བའི་འགྲམ་དུ་སྐད་ཆ་མི་ཉུང་བ་ཞིག་བཤད། བདེ་སྐྱིད་ནི་བར་མ་ཆད་པར་མགོ་བོ་ལྕོག་ལྕོག་བྱེད་པ་དང་། སྐབས་འགར་ཤི་བར་སྐད་ཆ་ཚིག་ཁ་ཤས་ཤོད་པ་བཅས་ཀྱི་སྒོ་ནས་ཡུད་ཙམ་ཞིག་སོང་བའི་རྗེས་སུ། བྲེལ་བ་འཚུབ་འཚུབ་ཀྱིས་ཁོག་ཆུང་ལ་སོགས་པའི་དངོས་པོ་རྣམས་བསྡུ་གསོག་བརྒྱབ་སྟེ། བཙོན་སྲུང་རྒད་པོ་དེ་ཐུགས་རྗེ་བྱས་ནས་རྒྱ་སྒོའི་ཕྱིར་ཐོན་པ་ན། དཔལ་ལྡན་གྱིས་བདེ་སྐྱིད་ཀྱི་རྗེས་སུ་བལྟས་ཏེ། གདོང་ལ་རེ་བས་ཁེངས་པའི་འཛུམ་མདངས་མངོན་པར་གྱུར་ཏོ། སྐུ་ངོ་ས་དབང་ཆེན་མོ་ནི་རླུང་ནད་ཀྱིས་ཟིན་ཏེ། གཟིམ་ཆུང་རབ་གསལ་གྱི་བཞུགས་སྒྲོམ་ནང་དུ། སྦ་ལྕོག་རོང་ངེར་དབུགས་རྡེབ་བཞིན་ཉལ་ནས་ཡོད་པ་དང་། ལྷ་ལྕམ་སྐུ་ཞབས་སྔས་མགོར་བསྡད་ནས་མགོ་ཡི་རླུང་གསང་ལ་སྐུ་མཉེ་བའི་རླུང་དཀྱིལ་བྱེད་བཞིན་ནས། ཞབས་ཕྱི་ཞིག་གིས་ལྕགས་ཀྱི་ཟངས་ཕོར་གསེར་ཚགས་ཅན་ཡིད་དུ་འོང་བ་ཞིག་གི་ནང་དུ་རླུང་གདུགས་ལྡུག་བཞིན་ས་དབང་ཆེན་མོའི་གཡས་གཡོན་དུ་ཟངས་ཕོར་དེ་སྐོར་བ་ཁ་ཤས་བརྒྱབ་རྗེས། མདུན་ཕྱོགས་སྣ་འགྲམ་དུ་ཁྱེར་ནས་བདུག་པར་བྱེད། ཡང་ཞལ་ཏ་མ་ཞིག་གིས་རྐང་མཐིལ་དུ་འཕུར་བཞིན་འདུག། སྐབས་དེར་ཞབས་ཕྱི་གཞན་ཞིག་གིས་ལག་པ་གཡས་པར་ཆུ་སྐོལ་དཀར་བོས་གང་དང་། ལག་པ་གཡོན་མར་སྨན་ཨ་དཀར་35་ཐུན་གཅིག་ཁྱེར་ནས་ལྷ་ལྕམ་གྱི་ལག་ཏུ་སྤྲད་པས། ལྷ་ལྕམ་གྱིས། སྐུ་ངོ། གསོལ་སྨན་མཆོད་རན་འདུག་ཅེས་སྐད་ཤུགས་ཆུང་ངུས་སྐུལ་བརྡ་བཏང་། ས་དབང་ཆེན་མོས་ག་ལེར་ཙོག་ཙོག་བྱས་ཏེ། སྨན་དང་སྨན་ཆུ་གཉིས་ཚུར་བླངས་ཏེ། ཡུད་ཙམ་ཞིག་མགོ་བོ་སྒུར་སྒུར་བྱས་ཏེ་སྡོད་རྗེས། གཞི་ནས་རླུང་སྨན་དེ་བཏང་། དེ་ནས་དབུགས་རིང་ཞིག་བཏང་ནས། རང་གི་ཆུང་མར་ཁ་གཏད་དེ་སྐད་གདངས་ཧ་ཅང་སྐྱོ་བའི་ངང་འདི་ལྟར་སྨྲས། ལྕམ་ཆུང་ལགས། ངའི་རྗེས་ཤུལ་འཛིན་མཁན་དུ་གྱུར་བའི་བུ་འཇིགས་མེད་གྲགས་པ་འདིའི་ཚེ་ལ་བར་ཆད་མི་ཡོང་ཕྱིར། ངས་ཡུན་རིང་བཙལ་འཚོལ་བྱས་ནས་བྱུང་བའི་བླ་གཡུ་འགྲན་ཟླ་བྲལ་བ་དེ་ཚེ་སྒྲུབ་ཁྱད་དུ་འཕགས་པ་བྱས་རྗེས་བུའི་སྐེ་ལ་བཏགས་པ་ནས་བཟུང་། ཟླ་ཤས་རིང་ནད་མནར་ལ་སོགས་པའི་གེགས་བར་མ་བྱུང་ཡང་། མི་རིང་བར་བླ་གཡུ་བོར་བརླག་ཏུ་སོང་སྟེ། བུ་འཇིགས་མེད་གྲགས་པ་ནི་སླར་ཡང་སྔར་བཞིན་ན་ན་ཚ་ཚ་མང་ལ་གདོན་གྱིས་ཟིན་པ་བཞིན་དུ་ཉིན་ལྟར་རྒྱབ་གཟེར་རྒྱག་པའི་ཚུལ་འདི་ལ་བལྟས་ན། རིང་མིན་ཚེ་ལ་བར་ཆད་ཡོང་རྒྱུ་གདོན་མི་ཟ། དེ་ལྟར་ན་མི་རབས་ནས་མི་རབས་བར་ཆད་མེད་དུ་འཕེལ་བའི་ཆོ་འབྲིང་ཀ་སའི་རིགས་རྒྱུད་ཀྱི་མུ་ཏིག་གི་དོ་ཤལ་དག་ངའི་མི་ཐོག་ནས་དུམ་བུར་ཆད་རྒྱུ་ཁོ་ནར་ངེས། དེས་ན་སྔ་དུས་ནས་མེས་པོ་རྣམས་ཀྱིས་འབད་པས་དོན་གཉེར་མཛད་པའི་ཁྱིམ་གཞི་ཆེན་པོ་འདི་ཡང་། མཐར་གང་མིན་འདི་མིན་གྱི་སྐྱེ་བོ་སྒྱུ་མ་མཁན་རྣམ་གསུམ་ཅན་གྱི་ལག་ཏུ་སླེབས་རྒྱུ་གོར་མ་ཆག་ད་ནི་བདག་གི་རིགས་རྒྱུད་མུ་མེད་དུ་སྤེལ་བྱེད་ཀྱི་ས་བོན་ལྟ་བུའི་བུ་འཇིགས་མེད་གྲགས་པ་འདི་བླ་གཡུ་མི་ངན་གྱིས་བརྐུས་ཏེ། ད་ཆ་ཤི་གསོན་ཆ་མ་མཆིས་པར་གསན་མུས་ལ། བདག་གི་བུ་སྐྱོབ་བྱེད་ཀྱི་ཐབས་ལམ་ཁོ་ན་སྟེ། བླ་གཡུ་འགྲན་ཟླ་བྲལ་བ་དེ་ལག་ཏུ་མ་སོན་པར། ལྕམ་ཆུང་ལགས། ང་ལ་སློང་མིན་དང་སློང་སྐྱེས་ཅི་འདྲ་ཞིག་བྱེད་ཐབས་བྱས་ཀྱང་དྲག་ངོ་མི་ཡོང་ངེས་གཏན་རེད་ན། ཁྱོད་ཀྱིས་སླར་ཡང་ཕྱག་མཛོད་ལགས་མངགས་ཏེ། སྐུ་ངོ་མི་དཔོན་ལ་བླ་གཡུ་རྐུན་པས་ཕྱིར་འབུལ་བྱས་ཡོད་མེད་འདྲི་རྩོད་ཅིག་གནང་དང་། ཞེས་ངལ་བ་ཆེན་པོས་བཤད་རྗེས། དབུགས་ལྷེམ་ལྷེམ་དུ་དལ་བུར་ཉལ། སྐབས་དེར་ཞབས་ཕྱི་ཞིག་ཡར་ཡོང་སྟེ་སྐད་ཤུགས་ཆུང་བས་ལྷ་ལྕམ་ལ། འདི་གར་གསོལ་ལོ། ལྷ་ལྕམ་སྐུ་ཞབས། ད་ལྟ་བུ་མོ་ཞིག་ཡོང་ནས་སྐུ་ངོ་ས་དབང་ཆེན་མོ་མཇལ་དགོས་ཡོད་ཅེས་ཨུ་ཚུགས་རྒྱག་གི་འདུག་ངས་སྐུ་ངོ་སྙུང་གཞི་བཞེས་འདུག་པས་ཡོང་གི་མ་རེད་ཅེས་ལན་མང་བཤད་ཀྱང་། བུ་མོ་དེས་ས་དབང་ཆེན་མོའི་མགུ་གཡུ་རྐུ་མཁན་ངོ་མ་དེ་སུ་ཡིན་པ་ཤེས་ཀྱིན་ཡོད་པས། ས་དབང་ཆེན་མོ་སྐུ་ངོ་མ་མཇལ་ན་མ་གཏོགས་ཤོད་ཀྱི་མིན་ཟེར་གྱིན་འདུག་གང་འདྲ་ཞིག་དགའ་འམ་ཞེས་དགོངས་སྐོར་ཞུས། གཏམ་དེ་ས་དབང་ཆེན་མོས་ཐོས་ཏེ། ཧད་ཀྱིས་ཙོག་པུར་ལངས་ནས། ཨ། བླ་གཡུ་རྐུ་མཁན་ངོ་མ་དེ་ཤེས་ཀྱིན་ཡོད་ཟེར་གྱིན་འདུག་གམ། དེ་ཧ་ཅང་ཡ་མཚན་ཆེན་པོ་རེད། བུ་མོ་དེ་ལམ་སང་ཡར་ཤོག་ཅེས་ཅིག་ཅེས་བཀའ་བཏང་བ་དང་། བླ་གཡུ་རྐུ་མཁན་ངོ་མ་དེ་ཤེས་ཀྱིན་ཡོད་ཅེས་པའི་གཏམ་དེ་ཐོས་པ་ན། ནད་གཞི་ཡང་ཕྱེད་ཆ་ཙམ་དྲག་སྐྱེད་བྱུང་བ་ལྟ་བུར། རྣམ་ཅོག་ཀྲོང་ཀྲོང་གིས་སྒོ་ལ་བལྟས་ནས་སྒུག་པ་ན། ལོ་ན་23 24ཙམ་ལ་སླེབས་པའི་བུ་མོ་ལྕང་ལོ་བརྒྱད་པ་ཞིག་ཡོང་ནས། གུས་ཞབས་ཆེན་པོས་ལག་པ་གཉིས་ཀྱིས་ཕྱག་འབུལ་བྱས། དེ་མ་ཐག་ཏུ་ས་དབང་ཆེན་མོས་འཚབ་འཚུབ་ཀྱིས། བུ་མོ། ཁྱོད་སུ་ཡིན་ནམ། བུའི་བླ་གཡུ་རྐུ་མཁན་སུ་ཡིན་པ་ཁྱོད་ཀྱིས་ཇི་ལྟར་ཤེས་སམ་ཞེས་དྲིས། བུ་མོ་དེས་པུས་མོ་གཉིས་ཀྱི་ཐོག་ཏུ་ལག་པ་བཞག་ནས་མགོ་བོ་སྒུར་སྒུར་ངང་འདི་སྐད་དོ། སྐུ་ངོ་ས་དབང་ཆེན་མོས་མཁྱེན། ངའི་མིང་ལ་བདེ་སྐྱིད་ཟེར་གྱིན་ཡིན། ཚོང་དཔོན་དགྲ་བླའི་མོ་ཡིན་ཡིན། དེང་སང་ཨ་ཅག་གསལ་སྒྲོན་ལགས་ཀྱི་གཡོག་མོར་བསྡད་ཡོད། ཉིན་ཤས་སྔོན་དུ་ཁོང་གི་གཡོག་པོ་དཔལ་ལྡན་ལ་ས་དབང་ཆེན་མོའི་མགུ་གཡུ་བརྐུས་པའི་ལས་ཁག་དཀྲིས་ཏེ་བཙོན་འཇུག་གནང་འདུག་ཅིང་། དཔལ་ལྡན་ང་ཚོ་ཆུང་དུས་ནས་གཤིབས་ཏེ་མཉམ་དུ་འཚར་ལོངས་བྱུང་བས། ཁོ་བ་ནི་ཡ་རབས་ཚུལ་ལྡན་གྱི་མི་ཞིག་ཡིན་པ་ལས་རྫུན་དང་ཕྲ་མ་དང་། རྐུ་རྒྱག་སོགས་ཡེ་ནས་མི་ཤེས་ལ། ད་ལན་ས་དབང་ཆེན་མོའི་མགུ་གཡུ་ཡང་རྐུ་ཁྱེར་བྱེད་རྒྱུ་ལྟ་ཅི། བསྒྲལ་རྫས་འབུལ་རྒྱུ་བསྐུར་བ་དེ་རང་ཁུར་ནས་སྐུ་ངོ་མདའ་དཔོན་ལ་ཕུལ་བ་ལས། དེའི་ནང་དུ་དངོས་པོ་གང་ཡོད་ཀྱང་རྩ་བ་ནས་མི་ཤེས་ངེས་གཏན་རེད། ད་ལྟ་ངས་སྣང་རྩེ་ཕྱག་ཏུ་དཔལ་ལྡན་ལ་ལྟོ་ཕྲན་ཙམ་སྐྱེལ་བར་འགྲོ་སྐབས། དཔལ་ལྡན་གྱིས་ང་ལ་ཁྱོད་ཀྱིས་ངེས་པར་དུ་སྐུ་ངོ་ས་དབང་ཆེན་མོའི་སྐུ་མདུན་ལ་བཅར་ནས་དཔལ་ལྡན་གྱི་མགུ་གཡུ་རྐུ་མཁན་ངོ་མ་དེ་སུ་ཡིན་གསལ་བོ་ཞུ་རྒྱུ་ཡོད་ལ། བདེན་པའི་དཔང་འཕེར་གྱི་ཡི་གེ་ཡང་སྤྱན་བསྟར་ཞུ་རྒྱུ་ཡོད། ད་ལྟ་ནི་ཉེས་མེད་ཀྱི་མི་ལ་ཚ་འདྲི་བྱས་ཏེ་དངོས་འབྲེལ་གྱི་ཆོམ་རྐུན་བཀའ་ཁྲིམས་ལས་ཐར་ཐབས་ཀྱིས་སྐུ་ངོ་ས་དབང་ཆེན་མོར་དབུ་སྐོར་ཞུ་གི་འདུག་ས་དབང་ཆེན་མོས་དོགས་ཟོན་ཆེས་ཆེར་གནང་སྐྱོང་ཡོད་པ་ཞུ་ཞེས་ཞུ་བར་བཏང་བྱུང་བས། ང་ཆེད་མངགས་འདིར་བཅར་བ་ཡིན། ཞེས་སྨྲས་པ་ན། ས་དབང་ཆེན་མོ་ཡིད་ཆེས་ལ་མ་ཆེས་ཀྱིས། གལ་ཏེ་དཔལ་ལྡན་གྱི་བླ་གཡུ་བརྐུས་མེད་ན་རང་ཉིད་དག་འབུད་བྱེད་ཕྱིར་མི་དཔོན་ལ་གནས་ལུགས་ཁ་གསལ་མ་ཞུས་པར་ང་ལ་ཞུ་དགོས་དོན་གང་ཡིན་ནམ་ཞེས་དོགས་འདྲི་བྱས། སླར་ཡང་བདེ་སྐྱིད་ཀྱིས་སྒུར་སྒུར་བྱེད་མུས་ཐོག་གུས་ཞབས་ཆེན་པོས། སྣང་རྩེ་ཕྱག་ལས་ཁུངས་ནས་དཔལ་ལྡན་ལ་མཐའ་གཅིག་ཏུ་མེད་པར་ཁུར་ཤོག་ཤི་བར་ལངས་ཤོག་ཟེར་བ་ལྟར་གྱི་ཚ་འདྲི་བྱས་ཏེ། རྟ་ལྕག་ཁོ་ན་གཞུ་བ་ལས་ཡིན་མིན་གྱི་གནས་ལུགས་གསེད་བཀྲོལ་ག་ཚོད་བྱས་ཀྱང་ཁམས་ཁའི་འདྲ་ཆགས་པར་དགོངས་ཏེ་སྙན་དུ་མི་འགྲོ་བར་བརྟེན། དེ་རིང་ཞོགས་པ་ཚ་འདྲི་བྱེད་སྐབས་དཔལ་ལྡན་ལ་རྟ་ལྕག་གཞུས་ནས་མཐར་དྲན་པ་འཐོར་ཏེ་ཕྱི་དྲོ་བར་འཁྱག་སོན་ཆ་མ་མཆིས་པར་བརྒྱལ་འདུག་སླད་ད་དུང་དེ་ལྟར་ཡིན་མིན་གྱི་ཤན་འབྱེད་མི་བྱེད་པར། བདག་ཚོགས་ཀྱི་མནར་གཅོད་ཁོ་ནའི་དབང་དུ་སོང་ན། དཔལ་ལྡན་ནི་མ་ཉེས་ཁ་གཡོག་གི་སྡུག་བསྔལ་ཆེན་པོའི་ངང་ཕྱི་མའི་ལམ་དུ་འགྲོ་རྒྱུ་ཞིག་དང་། སྐུ་ངོ་ས་དབང་ཆེན་མོར་ཡང་མགུ་གཡུ་ཕྱག་ཏུ་སོན་ཐབས་བྲལ་བས། ཆོམ་རྐུན་ངོ་མ་རྒྱ་ཡན་དུ་ཐར་ཏེ། མགུ་གཡུ་ལག་པར་ཁྱེར་ནས་ཁྲེལ་དགོད་བྱ་རྒྱུ་ཁོ་ནར་ངེས་ཞེས་བཤད། ས་དབང་ཆེན་མོས་དོན་དང་ལྡན་པའི་གཏམ་དེ་རྣམས་བདེན་པར་མཐོང་སྟེ། དངངས་འཚབ་ཆེན་པོས། འོ་ན། དངོས་འབྲེལ་གྱི་ཆོམ་རྐུན་དེ་སུ་རེད་དམ་ཞེས་དྲིས་པར། བདེ་སྐྱིད་ཀྱིས་སྐེད་པ་ཡར་བསྒྲེངས་ཏེ་ས་དབང་ཆེན་མོའི་གདོང་ལ་ལྟ་ཙམ་བྱས་པས། ས་དབང་ཆེན་མོ་ནི་བླ་ཡི་ལག་ཏུ་མ་སོན་པའི་དངངས་འཚབ་ཆེན་པོ་ཡོད་པ་གསལ་པོར་རྟོགས་ཏེ། ཞི་ཞིང་དལ་བའི་ངང་ནས་འདི་སྐད་ཅེས་སྨྲས་སོ། སྐུ་ངོ་ས་དབང་ཆེན་མོས་མཁྱེན། རྐུན་མ་ངོ་མ་དེ་སུ་ཡིན་ངས་མི་ཤེས་ཀྱང་། དཔལ་ལྡན་ལ་ཞིབ་ཅིང་ཕྲ་བ་ཤོད་རྒྱུ་ཡོད་ངེས་རེད། སྐུ་ངོ་ས་དབང་ཆེན་མོའི་མགུ་ཡུ་ཕྱག་ཏུ་སོན་པར་བྱ་རྒྱུའི་ཐད་ལ་དཔལ་ལྡན་གྱིས་ཞབས་ཕྱི་གང་འགྲུབ་ཞུ་དང་ཞུ། ཞེས་བཤད་པས། ས་དབང་ཆེན་མོ་ནི་དགའ་སྣང་དང་དངངས་འཚབ་གཅིག་གྱུར་དུ་སྐྱེས་ཏེ། རྐུན་མ་ངོ་མ་རྙེད་ན་བླ་ཡི་ལག་ཏུ་སོན་པ་དང་ཁྱད་པར་མ་མཆིས་པས། བུ་མོ་ཁྱོད་ད་ལྟ་ལམ་སང་ཕྱིན་ནས་དཔལ་ལྡན་ལ་རྐུན་མ་སུ་ཡིན་སྐད་ཆ་དྲིས་ཤོག་གལ་ཏེ་བླ་ཡི་ལག་ཏུ་སོན་ན། བུ་མོ་ཁྱོད་དང་དཔལ་ལྡན་གཉིས་ལ་བྱ་དགའ་སྤྲོད་ཀྱི་ཡིན། ཞེས་ལབ་མ་ཐག་ཏུ། བདེ་སྐྱིད་ཀྱིས་ཨུ་ཐུག་ཐབས་ཟད་ཀྱི་རྣམ་འགྱུར་ཞིག་བསྟན་ཏེ། དཔལ་ལྡན་ལ་ངས་རྐུན་མ་སུ་ཡིན་མིན་ང་ལ་ཤོད་དང་། ངས་སྐུ་ངོ་ས་དབང་ཆེན་མོར་སྙན་སེང་ཞུས་ཆོག་ཅེས་ལན་མང་བཤད་ཀྱང་། དཔལ་ལྡན་གྱིས་ཡེ་ནས་བྱོལ་རོགས་མི་བྱེད་པར། སྐུ་ངོ་མི་དཔོན་དང་སྐུ་ངོ་མདའ་དཔོན། ཚོང་དཔོན་དགྲ་བླ། ཨ་ཅག་གསལ་སྒྲོན་བཅས་ཚང་མ་འཛོམས་པའི་ཐོག་ཏུ་སྐུ་ངོ་ས་དབང་ཆེན་མོར་རང་གི་སྐུ་མདུན་དུ་ཞུ་རྒྱུ་མ་ཟད། རྐུན་མ་དང་གདོང་ཕྱིར་ར་སྤྲོད་བྱེད་རྒྱུ་ཡིན། རྐུན་མ་དང་དཔོན་པོ་གཉིས་ཀ་གོང་ཞུས་ཀྱི་མི་བཞི་བོ་དེའི་ནང་དུ་ཡོད་པས། དེ་ལྟར་མ་བྱས་ན་རྐུན་པས་རང་ཉིད་ངོས་ལེན་མི་བྱེད་ལ། བླ་གཡུ་ཡང་ཕྱག་ཏུ་སོན་ཐབས་བྲལ་བ་རེད་ཟེར་གྱིན་འདུག་ཅེས་བཤད་ནས། སླར་ཡང་པུས་མོའི་ཐོག་ཏུ་ལག་པ་གཉིས་བཞག་སྟེ་སྒུར་སྒུར་བྱས་ཏེ་བསྡད། ས་དབང་ཆེན་མོའི་འགྲམ་དུ་ལངས་ནས་བསྡད་ཡོད་པའི་ལྷ་ལྕམ་སྐུ་ཞབས་ནི་གདོང་བ་དམར་བོ་གྱུར་ནས། རབ་ཏུ་ཁྲོ་བའི་གཉེར་མ་བསྡུས་ཏེ་སྐད་གསང་མཐོན་པོས། བདེ་སྐྱིད། ཁྱོད་ཧམ་པ་ཚ་བྱུང་། དཔལ་ལྡན་གྱི་བླ་གཡུ་བརྐུས་པ་དེ་ཕྱིར་འབུལ་མ་བྱས་པར། ད་དུང་སྐུ་ངོ་མདའ་དཔོན་དང་ཚོང་དཔོན་བཅས་ལ་རྐུན་ཁག་འཛུགས་ཕོད་དམ། དེ་ཐོག་ནས་དཔལ་ལྡན་ནི་ཧམ་པ་དཔའ་རྟུལ་དུ་འགྱུར་བའི་རྐུན་མ་ངན་རང་ཞིག་ཡིན་པའི་རྟགས་མཚན་གསལ་བོ་རེད། ཁྱོད་ཀྱིས་ཀྱང་ཞེད་སྣང་དང་འཚེར་སྣང་སྤུ་ཙམ་ཡང་མེད་པར། ས་དབང་ཆེན་མོའི་སྐུ་མདུན་དུ་སྐུ་ངོ་མི་དཔོན་དང་སྐུ་ངོ་མདའ་དཔོན་སོགས་ལ་མ་ཉེས་ཁ་གཡོག་གི་ནག་ཉེས་འགེབས་བྱེད་ཀྱི་ཚུལ་ལ་བལྟས་ན། ཁྱོད་ནི་དཔལ་ལྡན་དང་ངན་པ་ལག་འབྲེལ་གྱི་རྐུན་མ་ཞིག་ཡིན་པ་ཐག་གིས་ཆོད། ཁྱོད་ད་ལྟ་ལམ་སང་དཔལ་ལྡན་གྱི་འགྲམ་དུ་སོང་ནས། རང་ཉིད་གཞན་གཡོག་བྱེད་པའི་ངན་སེམས་དག་བསྐྱུར་ཏེ། ཁྲིམས་ས་ཆེན་པོ་རང་གི་ཉེས་པ་རྣམས་ངོས་བླངས་ཏེ། བླ་གཡུ་འཕྲལ་དུ་ཕྱིར་འབུལ་བྱེད་དགོས་ཞེས་ཤོད་ཅིག་ཅེས་སྡིགས་མཛུབ་བྱས་ཏེ་བཤད། ལྕམ་ཆུང་ལགས། ཁྱོད་རང་སྨྲ་བ་མ་མང་ཞིག་ཅེས་ལྷ་ལྕམ་གྱིས་ཁ་བཀག་ནས་བདེ་སྐྱིད་ལ་ཁ་གཏད་དེ། བདེ་སྐྱིད། གལ་ཏེ་སྐུ་ངོ་མི་དཔོན་དང་སྐུ་ངོ་མདའ་དཔོན། ཚོང་དཔོན་དགྲ་བླ་བཟའ་ཚོ་བཅས་ཚང་མ་འཛོམས་སར། དཔལ་ལྡན་གྱིས་གདོང་ཕྱིར་ར་སྤྲོད་བྱས་ཀྱང་རྐུན་མ་སུ་ཡིན་རྩད་མ་ཆོད་པར། ཚང་མའི་དགོངས་པ་དཀྲུགས་ཏེ་རབ་ཏུ་ཁྲོ་བར་གྱུར་ན། ད་ལྟ་དཔལ་ལྡན་བཙོན་པ་ཡིན་མིན་ལ་བདེན་མཐའ་བྲལ། ཅི་ཡང་ཁྱོད་ཀྱིས་བསམ་བློ་བཏང་ཡོད་དམ། ཞེས་སྒམ་བརླིང་གཟབ་ནན་གྱི་སྒོ་ནས་དྲིས། བདེ་སྐྱིད་ཀྱིས་མགོ་བོ་གཟེངས་སུ་བཏེགས་ཏེ་ཚིག་ཐག་ཆོད་པའི་ངང་འདི་ལྟར་སྨྲས་སོ། སྐུ་ངོ་ས་དབང་ཆེན་མོས་མཁྱེན། གལ་ཏེ་བདེན་པའི་ཚིག་རྣམས་དབང་ཤེད་ཀྱིས་བཙན་བཀག་བཏང་ནས། རྟ་ལྕག་དང་མནར་གཅོད་ཀྱིས་ཚར་གཅོད་པར་བྱས་ཚེ། ཉེས་མེད་ཀྱི་མི་ཉམ་ཆུང་ཞིག་གསོད་སླ་ཡང་། དེ་ནི་སྒྱུ་མ་མཁན་གྱི་གཡོ་ཐབས་ཤིག་རང་ཡིན་པས། དོན་རྩའི་སྙིང་བོ་དེ་མགུ་ཡུ་འགྲན་ཟླ་བྲལ་བ་དེ་ནི་བདག་པོ་ཕྱིར་ལག་ཏུ་སོན་ཐབས་བྲལ། གལ་ཏེ་ཐུགས་གཙང་ཞིང་རྒྱུད་དྲང་བའི་འགོ་འདྲེན་གྱི་དཔོན་པོ་ས་དབང་ཆེན་མོ་ཁྱེད་ཀྱི་སྐུ་མདུན་དུ་དཔུང་འཕེན་གྱི་ཡི་གེར་སྣེ་དྲངས་ཏེ་གདོང་ཕྱིར་ར་སྤྲོད་གནང་ན། དབང་ཤེད་ཀྱིས་རང་གི་གནོད་འཚེ་བྱེད་ཐབས་བྲལ་བའི་རྐུན་མ་ངོ་མ་དེ་ནི་ནམ་ལངས་པའི་ས་གཞིར་མུན་པའི་ཡིབ་ཁང་མི་ཆགས་པ་བཞིན་དུ་དམར་རྗེན་དུ་ཐོན་རྒྱུ་གོར་མ་ཆག་བདེན་པའི་ལས་ལ་གཡུར་ཟའི་འབྲས་བུ་སྨིན་རྒྱུ་ནི་ངེས་པའི་དོན་ཡིན་པས། མགུ་ཡུ་འགྲན་ཟླ་བྲལ་བ་དེ་ཡང་བདག་པོའི་ཕྱག་ཏུ་སོན་རྒྱུར་ཐེ་ཚོམ་ནམ་ཡང་ཡོད་པ་མ་ཡིན། ཞེས་ཡིད་ཆེས་བརྟན་པོའི་ངང་ཚུལ་གྱིས་བཤད། ས་དབང་ཆེན་མོས་བདེ་སྐྱིད་ཀྱི་བློ་རྩ་བརྟན་ལ་ཞུམ་མེད་མཐའ་འཁྱོལ་གྱི་ཆོད་སེམས་དང་ཡིད་ཆེས་ལ་བརྟེན་ནས་བླ་གཡུ་ལག་ཏུ་སོན་རྒྱུར་ངེས་པ་རྙེད་དེ་འདི་སྐད་དོ། ད་ལྟ་ལམ་སང་ཁྱོད་ཀྱིས་བཤད་པའི་མི་དེ་རྣམས་འདིར་སྐོང་གི་ཡིན་པས། ཁྱོད་ཕྱག་མཛོད་ལགས་དང་མཉམ་དུ་བྱས་ནས་དཔལ་ལྡན་འཕྲལ་དུ་ཁྲིད་ཤོག་གལ་སྲིད་མགོ་སྐོར་གཡོ་ཁྲམ་གྱི་ངན་སྤྱོད་སྤེལ་རིགས་བྱུང་ཚེ། བདེ་སྐྱིད་ཁྱོད་ཀྱང་བཙོན་དུ་འགྲོ་རྒྱུ་ལས་ཐར་ཐབས་མེད། ཅེས་ཐ་ཚིག་བསྒྲགས་ཀྱང་། བདེ་སྐྱིད་ནི་དགའ་བ་ལྷག་པར་འཕེལ་ཏེ། ས་དབང་ཆེན་མོའི་མགུ་ཡུ་ཏན་ཏན་ཕྱག་ཏུ་སོན་རྒྱུ་རེད་ཅེས་གུས་ཞབས་དང་ལྡན་པར་སྨྲས།